ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། ང་ཀརྨ་རྒྱ་མཚོ་ཡིན། ང་ལྷུན་གྲུབ་ཚེ་རིང་ཡིན། ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ནང་ས་བྱི་ལོའི་ཞི་རྒོལ་གྱི་རྗེས་སུ་བོད་མིའི་ཐོག་དམ་དྲག་ཆེ་རུ་བཏང་ཡོད་པ་མ་ཟད། ཉེན་རྟོག་མི་མང་ཚོ་གུང་ཁྲན་ཏང་ནང་འཛུལ་ཞུགས་བྱེད་དགོས་པའི་སློབ་གསོའི་ལམ་སྟོན་ཤུགས་སྣོན་བྱེད་ཀྱི་ཡོད་འདུག་ལྷག་པར་དུ་ཉེ་བའི་དུས་སུ་བོད་ཀྱི་ཁམས་དཀར་མཛེས་ཁུལ་ནང་ཉམ་ཐག་མི་མང་རྣམས་ལ་རྒྱ་ནག་གཞུང་གིས་2008་ལོའི་ཞི་རྒོལ་ལྟ་བུ་མི་ཡོང་བའི་ཆེད་དུ་དམ་དྲག་ཅི་ཆེ་བྱེད་ཀྱི་ཡོད་པ་དང་། ལྷག་པར་དུ་བོད་མི་དཀྱུས་མ་རྣམས་ད་ཆ་དམར་ཤོག་ཚོགས་པའི་ནང་འཛུལ་ཞུགས་བྱེད་དགོས་པའི་ལམ་སྟོན་དང་གནོན་ཤུགས་ཆེན་པོ་སྤྲད་ཀྱི་ཡོད་པའི་སྐོར། འདི་གའི་ཨོ་སི་ཀྲི་ལི་ཡའི་གསར་འགོད་པ་ནོར་བུ་དགྲ་འདུལ་ལགས་ཀྱིས་བོད་ནས་གནས་ཚུལ་མཁོ་སྒྲུབ་གནང་འདུག་རྒྱ་གཞུང་གིས་བོད་རང་སྐྱོང་ལྗོངས་ནང་གི་བོད་མི་འབྲོག་པའི་དུད་ཚང་43,359་ཞིག་གཏན་འཇགས་ཁང་པར་གནས་སྤོས་བྱས་སྐོར་བོད་ལྗོངས་དྲ་གནས་ཞེས་པས་ཕྱི་ཟླ་11་པའི་ཚེས་30་ཉིན་གནས་ཚུལ་བཏོན་ཡོད་པ་རེད། བོད་ལྗོངས་དྲ་གནས་ཞེས་པས་གནས་ཚུལ་བཀོད་པ་ལྟར་ན། རྒྱ་ནག་རྒྱལ་ཁབ་བཅོས་བསྒྱུར་གོང་འཕེལ་དང་སོ་ནམ་ལས་དོན་ལས་ཁུངས་ཀྱིས་བོད་རང་སྐྱོང་ལྗོངས་ཀྱི་འབྲོག་པའི་སྡོད་དོན་གྱི་ལས་གཞིར་དངུལ་དུང་ཕྱུར་6་འགྲོ་གྲོན་གཏོང་རྒྱུའི་འཆར་གཞི་བཟོས་ཟིན་པའི་ཐོག་ཕྱི་ལོ་2009་ལོར་འགྲོ་གྲོན་འཕར་སྣོན་གཏོང་རྒྱུའི་ལས་གཞིར་སླར་ཡང་དངུལ་རྒྱ་མིའི་མི་དམངས་ཤོག་སྒོར་དུང་ཕྱུར་4་གཏོང་རྒྱུ་ཡིན་པ་རེད། དེ་མ་ཚད་ཕྱི་ལོ་2010་ལོར་གཞུང་ཕྱོགས་ནས་བསྐྱར་དུ་དངུལ་འཕར་མ་མི་དམངས་ཤོག་སྒོར་ཁྲི་7,500་ཁ་སྣོན་བྱས་ཡོད་ལུགས་གོང་ཞུས་རྒྱ་གཞུང་གི་དྲ་གནས་ཀྱིས་དེའི་ནང་བཀོད་ཡོད་པ་རེད། བོད་མི་དང་བོད་དོན་རྒྱབ་སྐྱོར་གནང་མཁན། དེ་བཞིན་རྒྱ་རིགས་དང་ཕྱི་རྒྱལ་གྱི་ཁོར་ཡུག་ཐོག་མཁས་པ་ཁག་གིས་རྒྱ་གཞུང་གིས་བོད་མི་རྣམས་རང་གི་ཕ་མེས་ཀྱི་སྡོད་ཡུལ་ནས་གཏན་འཇགས་ཁང་པར་གནས་སྤོས་བྱས་པ་དེས་བོད་ཀྱི་ཁོར་ཡུག་ལ་གནོད་སྐྱོན་ཚབས་ཆེ་གཏོང་དང་གཏོང་བཞིན་ཡོད་པའི་སྐྱོན་བརྗོད་ཤུགས་ཆེ་གནང་གི་ཡོད་པ་རེད། ཡང་བོད་ནང་བཞའ་ཚན་ཅན་གྱི་ས་གཞི་སྲུང་སྐྱོབ་ཆེད་ད་ཆ་ཁྲིམས་གཞི་གསར་པ་ཅིག་གཏན་འབེབས་བྱས་ཡོད་པའི་གནས་ཚུལ་འདུག་རེས་གཟའ་མིག་དམར་ཉིན་རྒྱ་ནག་གི་གསར་ལས་ཁང་The China News Service་ཞེས་པས་གནས་ཚུལ་སྤེལ་དོན་ལྟར་ན། རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཁུལ་དུ་རང་བྱུང་བཞའ་ཚན་ཅན་གྱི་ས་གཞི་སྲུང་སྐྱོབ་ཆེད་ཁྲིམས་གཞི་གསར་པ་ཅིག་གཏན་འབེབས་བྱས་ཡོད་པ་ལྟར། ཁྲིམས་དེ་བཞིན་ཕྱི་ལོ་2011་ལོའི་ཕྱི་ཟླ་3་པའི་ཚེས་1་ནས་དངོས་སུ་ལག་བསྟར་བྱེད་རྒྱུ་ཡིན་པ་དང་། ལས་འཆར་དེའི་ཐོག་ནས་བཞའ་ཚན་ཅན་གྱི་ས་གཞི་སྲུང་སྐྱོབ་ཀྱི་ཚན་རིག་ཞིབ་འཇུག་བྱེད་རྒྱུ་དང་། སྲུང་སྐྱོབ་བྱས་པའི་ས་ཁུལ་དེ་རིགས་ནང་རྩ་བརླག་ཏུ་འགྲོ་ཉེན་ཆེ་བའི་ཆུ་བྱའི་རིགས་ལ་སྲུང་སྐྱོབ་ཀྱི་ལས་འཆར་སྤེལ་རྒྱུ་དང་། ས་ཁུལ་དེའི་རིགས་སུ་ཆུ་བྱའི་སྒོ་ང་འབྲུ་རྒྱུ་དང་དུག་རྫས་རིགས་གང་བྱུང་གཡུག་མི་ཆོག་པའི་བཀོད་ཁྱབ་གཏང་རྒྱུ་ཡིན་པ་རེད། བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་ཧེག་ཊར་ས་ཡ་6་ཙམ་བཞའ་ཚན་ཅན་གྱི་ས་གཞི་ཡིན་པ་དེ་ནི་བོད་ཀྱི་ས་ཁྱོན་ཡོངས་ཀྱི་བརྒྱ་ཆ་5་མིན་ཙམ་ཆགས་ཡོད་འདུག་ཧི་མ་ལ་ཡའི་ཆོས་རིག་འཛིན་སྐྱོང་ཚོགས་པས་རྒྱ་གར་གཞུང་གི་ཡིག་ཆའི་ནང་བོད་ཡིག་འགོད་ཐབས་ཆེད་སྙན་ཞུ་ཞིག་ཕུལ་ཡོད་པ་རེད། རྒྱ་གར་བྱང་ཤར་ཁུལ་དུ་གནས་སྡོད་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པའི་ཆོས་དང་རིག་གཞུང་འཛིན་སྐྱོང་ཚོགས་པ་ནས་ཉེ་ཆར་སྙན་ཞུ་ཞིག་ཕུལ་ཡོད་པ་དེའི་ནང་། ཕྱི་ལོ་2010་ལོ་དང་ཕྱི་ལོ་2011་ལོར་ལོ་10་རེ་འཁོར་བའི་མི་འབོར་ཞིབ་འཇུག་གནང་བཞིན་ཡོད་པ་ནི་ཧ་ཅང་གི་གལ་འགངས་ཆེན་པོར་ངོས་འཛིན་གནང་བཞིན་པར། རྒྱ་གར་གྱི་བྱང་ཕྱོགས་ཧི་མ་ལ་ཡ་ནས་ལྷོ་ཕྱོགས་རྒྱ་གར་གྱི་རྒྱ་མཚོ་བར། རང་རེ་རྒྱ་གར་གྱི་མི་མང་རྣམས་སོ་སོའི་རྒྱལ་ཁབ་ཡར་རྒྱས་དང་རང་གཞན་ཚང་མ་ཞི་བདེ་ཡོང་ཐབས་སུ་འབད་བརྩོན་བྱེད་དགོས་པ་བརྗོད་མི་དགོས་པ་རེད། ཡིན་ནའང་དེ་དག་ཡོང་བར་གཙོ་བོ་ཤེས་ཡོན་ལ་བརྟེན་ནས་ཡོང་གི་ཡོད་པ་ཞིག་དང་། ཤེས་ཡོན་དེ་ཡང་གཞུང་གི་སློབ་གྲྭ་ཁག་ཏུ་ཡུལ་གྲོང་ས་གནས་མི་མང་གི་ཕ་མེས་ཀྱི་སྐད་ཡིག་གང་ཡིན་པ་དེ་སློབ་གྲྭ་ཁག་ཏུ་སློབ་ཁྲིད་བྱེད་དགོས་ཀྱི་ཡོད་པར་སོང་། སྐད་ཡིག་ཞིབ་འཇུག་སྐབས་ཧི་མ་ལ་ཡའི་མི་མང་རྣམས་ནས་བོད་ཡིག་བྷོ་ཊི་སྐད་ཡིག་ནི་ཆོས་དང་ཤེས་ཡོན་གྱི་རྩ་བ་ཞིག་ཡིན་སྟབས། བོད་ཡིག་གཞུང་གི་ཡིག་ཆའི་ནང་ངེས་པར་དུ་བཀོད་ཐབས་ཡོང་བའི་འབོད་སྐུལ་གནང་གི་ཡོད་པ་རེད། ཡང་བོད་ནང་དེ་སྔ་ཕྱི་ལོ་1998་ལོར་གཞུང་མགོ་རྟིང་སློག་རྒྱུའི་ལས་འགུལ་སྤེལ་བའི་ཉེས་འཛུགས་འོག་ལོ་12་རིང་ཉེས་ཆད་ཕོག་པའི་རྒྱ་རིགས་དམངས་གཙོ་དོན་གཉེར་བ་ཆིན་ཡུང་མིན་ལ་ལོ་3་རིང་ཆབ་སྲིད་ཀྱི་ལས་དོན་སྤེལ་མི་ཆོག་པའི་ཆ་རྐྱེན་འོག་བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་བཙོན་ཁང་ནས་གློད་གྲོལ་བྱས་ཡོད་འདུག་རང་ལོ་57་ལ་སླེབས་པའི་ཆིན་ཡུང་མིན་གྱིས་མི་ཚེ་ཧྲིལ་པོ་རྒྱ་ནག་ནང་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ལས་དོན་སྤེལ་བར་བརྟེན། ཁོང་ཕྱི་ལོ་1981་ནས་89་བར་བཙོན་འཇུག་གི་ཉེས་ཆད་ཕོག་ཡོད་པ་མ་ཟད། སླར་ཡང་ཕྱི་ལོ་1993་ལོར་གནམ་བདེ་སྒོ་མོ་ཆེའི་དོན་རྐྱེན་དྲག་གནོན་གྱི་གནས་ཚུལ་ལ་བསྐྱར་ཞིབ་དང་བཙོན་འཇུག་བྱས་པ་རྣམས་གློད་གྲོལ་དགོས་པའི་ཞུ་གཏུག་བྱས་པའི་ཉེས་འཛུགས་འོག་སླར་ཡང་ལོ་2་རིང་ངལ་རྩོལ་ནང་བཅུག་ཡོད་རེད། ཡང་ཕྱི་ལོ་1998་ལོར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆིངས་དོན་གྱི་གྲོས་དོན་གཞིར་བཟུང་། རྒྱ་ནག་གཞུང་ནས་སྤྱི་དམངས་དང་ཆབ་སྲིད་ཀྱི་ཐོབ་ཐང་ལ་དོན་དམ་གྱི་ལག་ལེན་འཁེལ་བའི་ཐོག་ནས། རྒྱ་ནག་ནང་དམར་ཚོགས་པ་འཛུགས་རྒྱུའི་ཀུན་སློང་བྱེད་མཁན་གཙོ་བོའི་གྲས་སུ་ཡང་ཁོང་ཡིན་འདུག་དེར་ རྒྱ་ནག་གིས་ངོས་ལེན་མ་གནང་བའི་ཁར། ཚོགས་པ་དེ་ཁྲིམས་འགལ་ཡིན་ལུགས་བརྗོད་དེ། ཚོགས་པ་དེ་དང་འབྲེལ་ཡོད་མི་སྣ་རྣམས་འཛིན་བཟུང་གིས་ལོ་མང་པོའི་རིང་བཙོན་འཇུག་བྱས་པའི་ཁོངས་སུ་ཡང་ཆིན་ཡུང་ཡང་ཡོད་འདུག། བལ་ཡུལ་ནང་རྟེན་གཞི་བྱས་པའི་ཨ་རིའི་གཞུང་ཚབ་ཁང་ནས་བལ་ཡུལ་ནང་གི་བོད་མི་ཚོས་ཨ་རིར་འགྲིམ་འགྲུལ་གྱི་ཐོངས་མཆན་ཝི་ས་ཞུ་སྐབས། བོད་མི་རྣམས་བལ་ཡུལ་གྱི་མི་སེར་ཁོངས་གཏོགས་མིན་པར་སྐྱབས་བཅོལ་བར་ངོས་འཛིན་བྱེད་འགོ་བཙུགས་ཡོད་པ། བལ་ཡུལ་གྱི་ཀན་ཏི་པུར་ཞེས་པའི་གསར་ཤོག་དེའི་ནང་གནས་ཚུལ་བཀོད་ཡོད་པ་རེད། གོང་ཞུས་གསར་ཤོག་དེའི་ནང་དེ་སྔོན་བལ་ཡུལ་ནང་རྟེན་གཞི་བྱས་པའི་བོད་མི་རྣམས་ཕྱི་རྒྱལ་ཡུལ་ཁག་ལ་འགྲུལ་སྐྱོད་བྱེད་སྐབས། བལ་ཡུལ་གྱི་ཕྱི་སྲིད་ལས་ཁུངས་ཀྱིས་སྤྲད་པའི་འགྲིམ་འགྲུལ་ཡིག་ཆའི་སྟེང་ཝི་ས་ཞུ་གི་ཡོད་པ་དང་། ཡིག་ཆ་དེའི་ནང་ཡོང་ཁུངས་རྒྱལ་ཁབ་ཀྱི་མིང་ཐོ་འགོད་བྱེད་ས་དེའི་ནང་། ཨ་མི་རི་ཀའི་བལ་ཡུལ་གྱི་གཞུང་ཚབ་ཁང་གིས་བོད་མི་རྣམས་བལ་པོའི་མི་སེར་ཁོངས་བཅུག་ཡོད་པ་རེད། ཡིན་ནའང་འདི་ལོ་ཕྱི་ཟླ་9་པ་ནས་བཟུང་ཨ་རིའི་གཞུང་ཚབ་ལས་ཁུངས་ནས་གོང་ཞུས་ཀྱི་ཝི་ས་སྤྲོད་ཕྱོགས་དེར་དགག་པ་བསྐྱོན་ནས། ད་ཆ་བལ་ཡུལ་གྱི་བོད་མི་རྣམས་ཨ་རིར་སྐྱོད་སྐབས་ཝི་ས་སྟེང་བཙན་བྱོལ་བོད་མིར་ངོས་འཛིན་གནང་གཏན་འཁེལ་ཡོད་པ་རེད། ཐེངས་འདིའི་དྲ་བརྙན་གསར་འགྱུར་དེ་གསན་གྲུབ་པ་རེད། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་གནང་ཞུ་གི་ཡོད། ཐུགས་རྗེ་གནང་།